དེ་ཡང་གོང་ཚེས་ཉིན་གྱི་ཕྱག་ཚོད་8་དང་ཕྱེད་ཀ་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྣ་ལྔ་དང་མཆོད་མེ་སྟོང་མཆོད་བཤམས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་། སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་རྡ་སར་བཅའ་བཞུགས་མཁན་པོ་བླ་སྤྲུལ་རྣམས་དང་དགེ་བཙུན་སྔགས་གསུམ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། སྲི་ཞུ་ལས་བྱེད་རྣམ་པ། མང་ཚོགས་བཅས་ཁྱོན་མི་གྲངས་4500་བརྒལ་བའི་རྒྱལ་གཅེས་པ་ཁོང་རྣམ་པའི་ཆེད། མཆོད་འབུལ་སྨོན་ལམ་ཕྱག་ཚོད་1་གསུང་འདོན་གནང་བའི་བར་མཚམས་སུ། བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་ཐེངས་འདིའི་སྨོན་ལམ་གསུང་འདོན་གྱི་ལས་འགུལ་དང་འབྲེལ་བའི་ཐོག་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་རྗེས། སྨོན་ལམ་གསུང་འདོན་དང་ཟས་བཅད་ངོ་རྒོལ་མུ་མཐུད་གནང་། མཆོད་འབུལ་སྨོན་ལམ་གྱི་གསུང་འདོན་རྣམས་ཡོངས་སུ་གྲུབ་བསྟུན། ༸གོང་ས་མཆོག་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས། དེ་རྗེས་དད་འདུས་སེར་སྐྱ་མང་ཚོགས་རྣམས་ཀྱིས་མུ་མཐུད་ཕྱི་དྲོ་ཆུ་ཚོད་5་པ་བར་ཉིན་གང་ཟས་བཅད་ངོ་རྒོལ་གྱི་ལས་འགུལ་དང་སྨོན་ལམ་གསུང་འདོན་གནང་ཡོད། དེ་མཚུངས་ཉིན་དེར་རྒྱ་གར་གྱི་ས་གནས་ཡོངས་སུ་རྫོགས་པ་དང་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་གནས་སྡོད་བྱེད་ཡུལ་ས་གནས་ཁག་ཚང་མའི་ནང་གདུང་སེམས་མཉམ་སྐྱེའི་ལས་འགུལ་སྤེལ་ཡོད་ལ། དམིགས་བསལ་ལྡི་ལིའི་བོད་མི་མང་སྤྱི་འཐུས་རྣམས་དང་དེ་བཞིན་ས་གནས་ཁག་ནས་ཆེད་བཅར་གྱིས་མི་གྲངས་3500་བརྒལ་བའི་ལྷན་འཛོམས་ཀྱིས། ཉིན་རྒྱ་དུས་གཅིག་ལ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། གོང་གསལ་གདུང་སེམས་མཉམ་སྐྱེད་ཞུ་ཆེད་གཙུག་ལག་ཁང་དུ་སྨོན་ལམ་མཆོད་འབུལ་སྐབས་སྤེལ་བའི་བཀའ་བློན་ཁྲི་པའི་གཏམ་བཤད། ཕྱི་ལོ་2011ཟླ་10པའི་ཚེས་19་རེས་གཟའ་ལྷག་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སྐྱབས་ཡུལ་དགེ་ལྡན་གྱི་སྡེ་དང་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཚོགས་པ་ཁག་གི་འགན་འཛིན་དང་སྲི་ཞུ་ལས་བྱེད་པ། བླ་སྤྲུལ་དང་མི་མང་རྣམ་པར་ཞུ་རྒྱུར། འདས་པའི་མི་ལོ་60ར་ཉེ་བའི་རིང་རྒྱ་ནག་གཞུང་གིས་བོད་ལ་དྲག་པོའི་བཙན་བཟུང་བྱས་པ་ནས་བཟུང་། བོད་མི་ཚོས་གདུག་རྩུབ་མནར་གཅོད་མི་བཟོད་པ་མྱངས་དང་མྱོང་བཞིན་པ་མ་ཟད། རྒྱ་ནག་གཞུང་གིས་ཡར་རྒྱས་བཏང་ཡོད་ཚུལ་རྫུན་གཏམ་གྱི་དྲིལ་བསྒྲགས་ཇི་ཙམ་སྤེལ་རུང་། དོན་དངོས་ཐོག་བོད་ལྗོངས་ཡོངས་སུ་མི་སེར་སྤེལ་བའི་ལམ་ལུགས་ལག་བསྟར་གྱིས་བོད་མི་ཚོས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་གོམས་སྲོལ། རང་བྱུང་ཁམས་བཅས་པར་གོད་ཆག་ཚབས་ཆེན་ཕོག་དང་ཕོག་བཞིན་པར་བརྟེན། བོད་མི་ཚོས་ཞི་བའི་སྒོ་ནས་ངོ་རྒོལ་རབ་དང་རིམ་པ་སྤེལ་ཡོད། ཁྱད་པར་ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་སུ་སེར་སྐྱ་རྒན་གཞོན་དབྱེ་བ་མེད་པར་བོད་མི་ཡོངས་ནས་རྒྱ་ནག་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་ལ་ཞི་བའི་གྱེན་ལངས་དང་། བོད་ནང་རང་དབང་བསྐྱར་གསོ་དང་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་འབོད་སྐུལ་བསྒྲགས་པར། རྒྱ་ནག་གཞུང་གི་འགོ་ཁྲིད་ཙམ་དུ་མ་ཟད། འཛམ་གླིང་ཡོངས་ཀྱིས་ཤེས་རྟོགས་ཐུབ་པ་བྱུང་ཡོད། འོན་ཀྱང་བློ་ཕམ་པར་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་དངོས་ཐོག་བདེན་འཚོལ་གྱི་ལམ་ནས་བོད་མིའི་དཀའ་ངལ་སེལ་ཐབས་བྱེད་རྒྱུའི་ཚབ་ཏུ་མུ་མཐུད་སྲིད་བྱུས་མཁྲེགས་བཟུང་ཁོ་ནས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱུར་དང་། ཁྱད་པར་ཆོས་བྱེད་དགེ་ལྡན་གྱི་སྡེ་དང་དགོན་པ་གྲྭ་ཚང་ཁག་ལ་དམིགས་བསལ་གདན་འཛུགས་ཀྱིས་ལས་དོན་རུ་ཁག་ཟེར་བའི་མི་སྣ་ཆེད་གཏོང་གིས་ཆོས་ཀྱི་བྱ་བར་དམ་དྲག་དང་སུན་གཙེར་ཐེ་བྱུས་གང་བྱུང་བྱེད་ཀྱི་ཡོད་སྟབས། འདི་ལོ་ཕྱི་ཟླ་གསུམ་པ་ནས་བཟུང་རྔ་པ་ཁུལ་དང་རྟའུ། གསེར་རྟ་སོགས་སུ། མི་མང་པོ་འཛིན་བཟུང་བཀག་ཉར་གྱི་གནས་སྟངས་ཛ་དྲག་ཇེ་ཆེར་སོང་བ་དང་། ད་བར་བོད་རིགས་ན་གཞོན་དགུ་ནས་སྐུ་ལུས་མཆོད་མེར་སྒྲོན་པའི་ལམ་ནས། བོད་ནང་རང་དབང་བསྐྱར་གསོ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ། དེ་བཞིན་རྒྱ་ནག་གཞུང་གི་མཁྲེགས་བཟུང་ཅན་གྱི་སྲིད་བྱུས་བཟོད་ཐབས་མེད་པར་ངོ་རྒོལ་གནང་བའི་གནས་ཚུལ་བྱུང་ཡོད། ཁོང་ཚོའི་རྒྱལ་གཅེས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་རྗེས་དྲན་གྱི་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཞེས་དང་། སྙིང་སྟོབས་ལ་རྗེས་དྲན་གྱི་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་ཡང་། དང་པོ། ཕྱི་ལོ་2011ཟླ་གསུམ་པའི་ཚེས་16རེས་གཟའ་ལྷག་པའི་ཉིན་རང་ལོ་23པ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་གི་ལུས་ལ་མེ་སྤར་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་རྗེས་འདས་གྲོངས་སོང་འདུག་གཉིས་པ། དེ་བཞིན་ཟླ་བརྒྱད་པའི་ཚེས་15ཉིན་རང་ལོ་29ཡིན་པ་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུས་རྫོང་ལས་ཁུངས་ཀྱི་མདུན། རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་འདུག་གསུམ་པ། ཡང་ཟླ་དགུ་པའི་ཚེས་26ཉིན་ཀིརྟི་དགོན་གྱི་དགེ་འདུན་པ་བློ་བཟང་སྐལ་བཟང་དང་། བཞི་པ་བློ་བཟང་དཀོན་མཆོག་གཉིས་ཀྱིས་རྔ་པ་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་འདུག་ལྔ་པ། དེ་མཚུངས་ཟླ་10པའི་ཚེས་3ཉིན་རང་ལོ་17ཡིན་པ་ཀིརྟི་དགོན་པའི་དགེ་འདུན་པ་སྐལ་བཟང་དབང་འདུས་ལགས་ཀྱིས་རང་ལུས་ལ་མེ་སྤར་ནས་ངོ་རྒོལ་གནང་འདུག་དྲུག་པ། ཡང་ཟླ་10པའི་ཚེས་7ཉིན་ཀིརྟི་དགོན་པའི་གྲྭ་ཟུར་ཡིན་པ་རང་ལོ་18སོན་པ་མཁའ་དབྱིངས་ལགས་དང་། བདུན་པ། རང་ལོ་19སོན་པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་གནང་རྗེས་འདས་གྲོངས་སུ་གྱུར་འདུག་བརྒྱད་པ། དེ་མཚུངས་ཕྱི་ཟླ་10པའི་ཚེས་15ཉིན་རང་ལོ་19ཡིན་པ་རྔ་པ་ཀིརྟི་དགོན་པའི་གྲྭ་ཟུར་ནོར་བུ་དགྲ་འདུལ་ལགས་ཀྱིས་རྔ་པ་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་འདུག་དགུ་པ། ཡང་ཕྱི་ཟླ་10པའི་ཚེས་17ཉིན་རང་ལོ་20ཡིན་པ་རྔ་པ་ཁུལ་གྱི་བཙུན་དགོན་བདེ་ཆེན་ཆོས་འཁོར་གླིང་གི་བཙུན་མ་བསྟན་འཛིན་དབང་མོ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་གནང་བར་བརྟེན་འདས་གྲོངས་སུ་གྱུར་འདུག་གོང་གསལ་རང་ལུས་མེར་སྲེག་གཏོང་མཁན་དགུ་ཡི་ནང་ནས་ལྔ་འདས་གྲོངས་སུ་གྱུར་ཟིན་པ་དང་། བཞི་ཡི་གནས་སྟངས་ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་འདུག་ན། སྤྱིར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་ཡོངས་དང་། ཁྱད་པར་གོང་གསལ་འདས་གསོན་དགུ་པོ་དང་། ཁོང་ཚོའི་ཕ་མ་ཉེ་འབྲེལ་རྣམས་ཀྱིས་གཙོ་བོ་གྱུར་པའི་བར་ལམ་འཛིན་བཟུང་བཙོན་འཇུག་གི་དམ་དྲག་འོག་ཚུད་པའི་གཞིས་བཞུགས་སེར་སྐྱ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། ད་རེས་ལྷག་དཀར་གྱི་ཉིན་མོ་དང་བསྟུན་ནས་བཙན་བྱོལ་བོད་མིའི་ཟློས་གར་ཡོངས་སུ་ཉིན་བརྒྱ་དུས་གཅིག་ལ། མཆོག་གསུམ་རྒྱལ་བ་རྒྱ་མཚོར་ཐུགས་རྗེ་བསྐུལ་བའི་སྨོན་ལམ་མཆོད་འབུལ་ཞུ་རྒྱུའི་གོ་སྒྲིག་ཞུས་པ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་འབོད་སྐུལ་ཞུས་པ་ལྟར། བཙན་བྱོལ་བོད་མིའི་ཟློས་གར་ཡོངས་སུ་ས་གནས་ཀྱི་གནས་བབ་ལ་གཞིགས་པའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྣ་ཚོགས་སྤེལ་གྱི་ཡོད་སྟབས། ལས་འགུལ་དེ་དག་ཞི་བའི་སྒོ་ནས་ཡུལ་ཁྲིམས་དང་མི་འགལ་བ། ཆེ་མཐོང་ལྡན་པ་ཞིག་གནང་དགོས་པ། ད་རེས་ཀྱི་གོ་སྐབས་འདི་ཡི་བརྒྱུད། བཙན་བྱོལ་བོད་མི་ཡོངས་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ད་རེས་ཀྱི་གོ་སྐབས་འདི་ཡི་བརྒྱུད། རྒྱ་ནག་གཞུང་གི་འགོ་ཁྲིད་རྣམ་པར་དྲག་གནོན་གྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ་དང་། ཞི་བའི་སྒོ་ནས་བོད་མིའི་དཀའ་ངལ་སེལ་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ལྷག་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་དངོས་དོན་རྟོག་ཞིབ་ཆེད་འཕྲལ་དུ་ཞིབ་འཇུག་མི་སྣ་གཏོང་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་ཆེད་རང་དབང་གི་སྒོ་ནས་བོད་ནང་གསར་འགོད་མི་སྣ་འགྲོ་སྐྱོད་ཐུབ་པའི་རེ་འདུན་ཞུ་རྒྱུ་ཡིན། ད་རིང་འདིར་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་ཆེ་བའི་ཐོག་སྨྱུང་གནས་སུ་བཞུགས་རྒྱུའི་ཐུགས་གཏན་འཁེལ་འདུག་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། དེ་བཞིན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུས་པའི་འདིར་ཕེབས་པའི་འདུས་སྡེ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། གཞིས་བཞུགས་བོད་མི་ཚོས་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་གང་མྱུར་དཀའ་སེལ་ཡོང་བའི་མཆོག་གསུམ་རྒྱལ་བ་རྒྱ་མཚོའི་སྨོན་འདུན་ཤུགས་དྲག་དང་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སློབ་ཕྲུག་དང་མང་ཚོགས་ཀྱི་འདྲ་པར། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་541ནས། 10 པའི་19ཉིན་སྦེལ་ཇམ་དུ་བོད་མི་རྣམས་ཀྱིས་ཟས་བཅད་ངོ་རྒོལ་དང་སྨོན་ལམ་ཚོགས་པ། ཕྱི་ལོ་2011ཟླ་10 པའི་ཚེས་19ཉིན་སྦིར་སི་སྐུ་ཚབ་དོན་ཁང་དང་། སྦེལ་ཇམ་བོད་རིགས་ཚོགས་པ། ས་གནས་གཞོན་ནུ། ཆུ་བཞི་སྒང་དྲུག་ཐུན་མོང་གི་གོ་སྒྲིག་ཐོག་ཟས་བཅད་ངོ་རྒོལ་དང་སྨོན་ལམ་གསུང་འདོན་གནང་ཡོད། དེ་ཡང་གོང་ཚེས་ཉིན་སྦིར་སིལ་དུ་རྟེན་གཞི་བྱས་པའི་ནཱ་ལེནྡྲ་ནང་པའི་ལྟེ་གནས་ཁང་དང་། སྦེལ་ཇམ་གྱི་གྲོང་ཁྱེར་ཨི་ཏི་ཝར་པན། སི་ཀོ་ཊན་ཊེམ་པལ་བཅས་སུ་ནཱ་ལེནྡྲ་ནང་པའི་ལྟེ་གནས་ཁང་གི་བླ་མ་ཀ་ཏྲ་ལགས་དབུ་བཞུགས་ཐོག་སྦེལ་ཇམ་གྱི་རྒྱལ་ས་སྦིར་སིལ་དུ་བོད་མི་རྣམས་ཀྱིས་བོད་ནང་སྐྱ་སེར་མི་གྲངས་དགུས་བོད་དོན་ཆེད་རང་ལུས་ཤུལ་མེར་བསྒྲོན་པ་རྣམས་ལ་མྱ་ངན་གུས་འདུད་དང་། དེ་བཞིན་རྒྱ་གཞུང་གི་གདུག་རྩུབ་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་ལུས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་ཟས་བཅད་ངོ་རྒོལ་དང་སྨོན་ལམ་གསུང་འདོན་གནང་ཡོད། དེའི་ཉིན་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཀི་རིས་ཊི་ན་ཨོ་ཇུ་ལན་མཆོག་དང་། ཁོ་མོའི་ཕྱག་རོགས་སྐུ་ཞབས་ཇོ་ཨེལ་རིབ་ལགས་རྣམ་གཉིས་གྲོས་ཚོགས་ནང་གི་ལས་དོན་ལ་མ་ལྟོས་པར་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་སྨོན་ལམ་དུ་མཉམ་ཞུགས་གནང་ཡོད། སྐབས་དེར་རང་ལུས་ཤུལ་མེར་སྒྲོན་མཁན་རྣམས་ཀྱི་འདྲ་པར་མདུན་དུ་མཆོད་མེ་དང་བདུག་སྤོས་སྤར་ཏེ་སྨོན་ལམ་གསུང་འདོན་གནང་ཡོད། དེ་བཞིན་སྦེལ་ཇམ་དང་། ཧོ་ལན། སི་པེན། ཧྥ་རན་སི་བཅས་ཀྱི་བོད་རིགས་ཚོགས་པས་སྨོན་ལམ་གོ་སྒྲིག་ཞུས་ཡོད། ཕྱི་ཟླ་9 པའི་ཚེས་27ཉིན་སྦེལ་ཇམ་ས་གནས་གཞོན་ནུས་ཀྱང་གྲོང་ཁྱེར་ཨི་ཊ་ཡར་པན་དུ་བོད་ནང་རང་ལུས་མེར་སྲེག་ཐེངས་གསུམ་པ་བྱུང་འཕྲལ་ཞི་རྒོལ་རྔམ་སྟོན་གནང་ཡོད་པ་མ་ཟད། ཕྱི་ཟླ་10 པའི་ཚེས་1ཉིན་སྦིར་སིལ་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་གནང་ཡོད། ཕྱོགས་མཚུངས། ཕྱི་ཚེས་6ཉིན་སྦེལ་ཇམ་བོད་རིགས་ཚོགས་པ་དང་སྦེལ་ཇམ་དུ་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གི་གོ་སྒྲིག་ཐོག་ཡུ་རོབ་གྲོས་ཚོགས་ཀྱི་མདུན་དུ་ངོ་རྒོལ་བྱེད་སྐབས། ཨི་ཊ་ལིའི་ཡུ་རོབ་གྲོས་ཚོགས་འཐུས་མི་རོ་ས་རིའོ་ཁེ་རོ་ཏི་ཏྲ་ལགས་དང་སྦེལ་ཇམ་གྱི་ཡུ་རོབ་གྲོས་ཚོགས་འཐུས་མི་ཧྥེ་རི་ཏ་བྷི་པོ་བྷི་པོར་ལགས་བཅས་ཀྱང་མཉམ་ཞུགས་གནང་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་543ནས། 10 པའི་19ཉིན་ལ་དྭགས་སུ་ཟས་བཅད་ངོ་རྒོལ་དང་སྨོན་ལམ་མཆོད་འབུལ་གནང་བ། ཕྱི་ལོ་2011ཟླ་10 པའི་ཚེས་19རེས་གཟའ་ལྷག་པའི་ཉིན་ ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་། ས་གནས་མཐུན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱལ་ས་གླེ་ཆང་ཁང་དུ་ཉེ་ལམ་བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། མཆོད་འབུལ་སྨོན་ལམ་དང་། སྨྱུང་གནས་ཀྱི་ལས་འགུལ་ཞིག་གོ་སྒྲིག་ཞུས་ཡོད། སྐབས་དེར། ས་གནས་འགོ་འཛིན་དོན་གྲུབ་བཀྲ་ཤིས་དང་། ས་འཐུས་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་ཀྱིས། བོད་ནང་ད་ལྟའི་ཆར་བོད་མི་ཚོ་དམ་དྲག་ཆེ་བའི་གནས་སྟངས་འོག་ཧ་ཅང་ཛ་དྲག་དཀའ་ངལ་མྱོང་བཞིན་ཡོད་པར་བརྟེན། བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་འདི་ལོ་སྤྱི་ཟླ་3པ་ནས་བོད་མི་སྐྱ་སེར་དགུས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མི་ཚོ་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ། ངོ་རྒོལ་གནང་གི་ཡོད་སྐོར་སོགས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་ངོ་སྤྲོད་ཀྱི་གསུང་བཤད་གནང་གྲུབ་བསྟུན། སྨོན་ལམ་གསུང་འདོན་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་545ནས། སྦེལ་ཀོབ་གཞིས་ཆགས་སུ་གདུང་སེམས་མཉམ་སྐྱེད་ལས་འགུལ་རྒྱ་ཆེ་སྤེལ་བ། ཕྱི་ལོ་2011ཟླ་10པའི་ཚེས་19རེས་གཟའ་ལྷག་པ། འདི་གར་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ལས་ཁང་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2011ཟླ་10པའི་ཚེས་18ནས་ཚེས་21བར་ཉིན་གྲངས་བཞིའི་རིང་བོད་ནང་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་སྦེལ་ཀོབ་ལུགས་བདེ་གཉིས་ཀྱི་གཞིས་ལས་ཁང་ནས་གོ་སྒྲིག་ཐོག་གཞིས་ཆགས་ཀྱི་སེར་སྐྱ་མི་མང་ཡོངས་ཀྱིས་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད། དེ་ཡང་། ཕྱི་ཚེས་18ཉིན་གྱི་སྔ་དྲོ་ཆུ་ཚོད་7དང་ཕྱེད་ཀའི་ཐོག་ལས་ཀྱི་སྣེ་མོར་གཏོགས་པའི་ལུགས་བསམ་དང་། བདེ་ལེགས་གཉིས་ཀྱི་ལས་བྱེད་རྣམ་པ་དང་། སེར་སྐྱ་མི་མང་ཁྱོན་མི་གྲངས་500བརྒལ་བས་མེ་སོར་རྫོང་ཀྲའུན་ཧིལ་གྱི་མདུན་ཐང་དུ་ཚང་འཛོམས་ཐོག་ལུགས་བསམ་ས་གནས་འགོ་འཛིན་ཨ་འདེ་ཚང་མགོན་པོ་བཀྲ་ཤིས་ཀྱིས་བོད་དབྱིན་སྐད་ཀྱི་ཐོག་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་བཤད་གནང་གྲུབ་བསྟུན། ཀི་ལོ་མི་ཊར་3ལྷག་ཙམ་ཞི་བའི་སྐད་འབོད་ཁྲོམ་སྐོར་བྱས་ཏེ། རྫོང་དཔོན་བརྒྱུད་ཕྱོགས་བཞུགས་སྤྱི་འཐུས་བློ་བཟང་སྙན་གྲགས་ལགས་དང་། ས་གནས་འགོ་འཛིན་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་སྙན་འབུལ་ཐབས་ཞུས། དེ་ནས་ཕྱི་ཚེས་19ཉིན་གྱི་སྔ་དྲོ་ཆུ་ཚོད་9པའི་ཐོག་སེར་སྐྱ་མི་མང་ཡོངས་སེ་ར་བླ་སྤྱི་དང་སེར་བྱེས་ཆོས་རར་མི་འབོར་13000ཙམ་འདུ་འཛོམས་ཀྱིས་ཟས་བཅད་ངོ་རྒོལ་དང་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེ་བ་ཞིག་བྱས་ཡོད་པ་མ་ཟད། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། ཕྱོགས་བཞུགས་སྤྱི་འཐུས་རོང་པོ་བློ་བཟང་སྙན་གྲགས་ལགས། ལུགས་བདེ་ས་གནས་འགོ་འཛིན། བཅས་ཀྱིས་གསུང་བཤད་གནང་དོན། ཕྱི་ཚེས་20ཉིན་གྱི་སྔ་དྲོ་ཆུ་ཚོད་9པའི་ཐོག་གཞོན་ནུ་དང་བུད་མེད་ཀྱིས་འགོ་བཙུགས་ཏེ། ལུགས་བསམ་གཞིས་གྲོང་དང་པོའི་ཉེ་འགྲམ་བྱང་ཆུབ་མཆོད་རྟེན་མདུན་ནས། རྙིང་མའི་གདན་ས་རྣམ་གྲོལ་གླིང་བར་སྐད་འབོད་ཁྲོམ་སྐོར་བྱས། དེའི་ཉིན་གྱི་ཕྱི་དྲོ་ཆུ་ཚོད་5པའི་ཐོག་བྱང་ཆུབ་མཆོད་རྟེན་མདུན་དུ། བདེ་ལེགས་ས་གནས་འགོ་འཛིན་གྱིས་ངོ་སྤྲོད་གསུང་བཤད་གནང་། ཕྱི་ཚེས་21ཉིན་གྱི་ཕྱི་ཚེས་21ཉིན་ཕྱེད་ཡོལ། ཉིན་ཕྱེད་ཡོལ། ཆུ་ཚོད་2དང་ཕྱེད་ཀའི་ཐོག་ལུགས་བསམ་གཞིས་གྲོང་དང་པོའི་ཉེ་འགྲམ་བྱང་ཆུབ་མཆོད་རྟེན་མདུན་ཐང་ནས་རྣམ་གྲོལ་གླིང་དགོན་པ་བར་གཞུང་འབྲེལ་ཞི་བའི་རྔམ་སྟོན་ཁྲོམ་སྐོར་སྐབས་གཞོན་སྐྱེས་དང་སློབ་ཕྲུག་སེར་སྐྱ་མི་མང་བཅས་ཁྱོན་མི་གྲངས་14000ཙམ་མཉམ་ཞུགས་བྱས་ཡོད། དེ་རྗེས་རྣམ་གྲོལ་གླིང་མདུན་ཐང་དུ་སྦེལ་ཀོབ་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མིས་ཊར་སན་དཱ་ ཤི་བ་པ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་གིས་གསུང་བཤད་གནང་ཡོད། གཞན་ཡང་གདུང་སེམས་མཉམ་སྐྱེད་ལས་འགུལ་དང་འབྲེལ་བའི་གནས་ཚུལ་རྣམས་དབྱིན་ཡིག་དང་ཀར་ནཱ་ཊ་ཀའི་སྐད་ཡིག་ཐོག་མངའ་སྡེའི་ཚགས་ཤོག་ཁག་ཅིག་གི་ནང་སྤེལ་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། འདྲ་པར་གྱི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། 10 པའི་ཚེས་19ཉིན་ཝཱ་ར་ཎ་སིའི་ཞི་བའི་ཟས་བཅད་ངོ་རྒོལ། ཕྱི་ལོ་2011ཟླ་10 པའི་ཚེས་20ཉིན་འདི་གར་སྤྱི་ཟུར་བེ་རི་འཇིགས་མེད་ལགས་ཀྱིས་བཏང་གནས་ནང་འཁོད་དོན། ཕྱི་ལོ་2011ལོར་ཟླ་10 པའི་ཚེས་19ཉིན་རྒྱལ་ཁབ་ཕྱི་ནང་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཡོད་དོ་ཅོག་གིས་ཉིན་རྒྱ་དུས་གཅིག་ཏུ་ཞི་བའི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་དང་བསྟུན། ཝཱ་ཎ་མཐོ་སློབ་ཀྱི་གཞོན་ནུ་དང་བླངས་རོགས་ཁག་གི་གོ་སྒྲིག་འོག་ས་ར་ནཱཐ་རང་གུ་ལར་ཝཱ་ར་ཎ་སི་མཐོ་སློབ་མཐོ་རིམ་སློབ་གྲྭ། ཉེ་འཁོར་དགོན་སྡེ་ཁག་ས་ཁུལ་བོད་རིགས་སུད་ཚོང་ཧི་མ་ལ་ཡའི་མི་མང་བཅས་མཉམ་ཞུགས་ཀྱིས་ཁྱོན་མི་གྲངས་500བརྒལ་བའི་ཞི་བའི་ཟས་བཅད་ངོ་རྒོལ་གཞི་རྒྱ་ཆེ་བ་ཞིག་གནང་ཡོད། ལས་འགུལ་དེའི་ནང་བོད་མི་མང་སྤྱི་འཐུས་རྣམ་དག་གཙུག་ཕུད་དང་སྤྱི་ཟུར་བེ་རི་འཇིགས་མེད་ལགས། ས་གནས་རང་བདེན་ཚོགས་ཟུར་བྱམས་པ་བསམ་གཏན་ལགས། འཕགས་བོད་མཛའ་འབྲེལ་ཚོགས་པའི་བློ་བཟང་ནོར་བུ་ཤཱསྟྲི་སོགས་ཀྱིས་བོད་ཀྱི་གནས་བབ་དང་ད་ལྟའི་ཛ་དྲག་གི་གནས་སྟངས། རང་གཞུང་གི་ལངས་ཕྱོགས་སོགས་ཀྱི་གསུང་བཤད་གནང་། དེ་བཞིན་མཐོ་སློབ་ཀྱི་སློབ་མ་ཚོས་སེམས་ཤུགས་དང་ལ་རྒྱའི་གསུང་བཤད་རྒྱ་ཆེར་སྤེལ་ཡོད། དེ་རྗེས་སྤྱི་ཟུར་བེ་རི་འཇིགས་མེད་ལགས་ཀྱིས་སྣེ་ཁྲིད་ནས་མང་ཚོགས་རང་འགུལ་གྱིས་རང་སྒྲ་བཏོན་ནས་རས་གཞི་དཀར་པོའི་ཐོག་བོད་ཧིན་དབྱིན་རྒྱ་ཡི་སྐད་ཡིག་བཞི་ཡི་ཐོག་ནས་འཆི་ལ་ཉེ་བའི་བོད་སྐྱབས་རོགས་ཞེས་བྲིས་པའི་གོང་འོག་ཏུ་ཚོགས་ཞུགས་པ་ཡོངས་ཀྱིས་ས་རྟགས་བཀོད་ཡོད་པ་རེད། སྐབས་དེར་རྒྱ་གར་གྱི་གསར་འགོད་པ་NNIS དང་། GANTV། NDTV། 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 Times of India། The Hindustan Times བཅས་ཀྱིས་ཚོར་བ་རྣོན་པོའི་སྒོ་ནས་འདྲ་པར་དང་བརྙན་པར་བཏབ་པ་མ་ཟད། ཚོགས་ཞུགས་པ་མང་པོར་བཅར་འདྲི་ཞུས་པ་དང་། ཕྱེད་ཀ་ནས་སླེབས་པའི་ཡུལ་སྐོར་སྤྲོ་འཆམ་པ་མང་པོས་ཚོར་སྣང་ཆེན་པོའི་ཐོག་ནས་པར་ལེན་དང་དྲི་བ་བཏང་བ་སོགས་བྱས་ཡོད། ས་ཁུལ་མཐོ་རིམ་སློབ་མ་ཁག་དང་སུད་ཚོང་པ། ས་ཁུལ་དགོན་སྡེ་ཁག་རྣམས་མ་གྲོས་གཅིག་མཐུན་གྱིས་རང་གཞུང་གི་ལངས་ཕྱོགས་གཞི་རྩར་འཛིན་ཏེ་བདེན་པའི་རྒྱབ་ལངས་དང་ཞི་བའི་ལས་འགུལ་དུས་ནས་དུས་སུ་མཚམས་འཇོག་མེད་པར་སྤེལ་རྒྱུའི་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། 10 པའི་ཚེས་19ཉིན་སྤོན་ཊ་ས་གནས་བོད་མི་ཚོས་ཟས་བཅད་ངང་མཆོད་འབུལ་སྨོན་ལམ་ཚོགས་པ། སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་ལས་ཁང་ནས་ཕྱི་ལོ་2011ཟླ་10 པའི་ཚེས་19ཉིན་བཏང་གནས་ནང་འཁོད་དོན། དཔལ་ལྡན་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་ཕེབས་དགོངས་བཞིན། འདི་ཟླའི་ཚེས་19ཉིན་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་ཀརྨ་སྒྲོལ་མ་ནས་ལས་འགུལ་དང་འབྲེལ་བའི་ངོ་སྤྲོད་གཏམ་བཤད་རྗེས། སྔ་དྲོ་ཕྱག་ཚོད་8ནས་ཕྱི་དྲོ་ཕྱག་ཚོད་5བར་བོད་ནང་གི་ཛ་དྲག་གནས་སྟངས་ཐད་གདུང་སེམས་མཉམ་སྐྱེད་མཚོན་ཆེད། དཔལ་ཤར་ལུགས་དགོན་པའི་དགེ་འདུན་པ་དབུ་བཞུགས་ཐོག་ས་གནས་འགོ་འཛིན་ལས་ཁུངས་དང་། ཡན་ལག་སྨན་རྩིས་ཁང་། གཞིས་མི་ཡོངས་ནས་སྨོན་ལམ་མཆོད་འབུལ་གསུངས་པ་དང་སྦྲགས། ས་གནས་འགོ་འཛིན་གཙོས་གཞིས་མི་གྲངས་16ཙམ་ནས་ཟས་བཅད་དུ་ཞུགས་ཏེ། གཞུང་འབྲེལ་ལས་འགུལ་པར་མཆོད་འབུལ་སྨོན་ལམ་གསུང་སྐབས། ཕྱི་ལོ་2011ལོར་བོད་བསྟན་སྲིད་ཀྱི་དོན་དུ་ རང་སྲོག་བློས་བཏང་སྟེ་སྐུ་ལུས་མཆོད་མེར་ཕུལ་བའི་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་མདུན་དུ་མཆོད་མེ་བརྒྱ་མཆོད་གྲངས་དགུ་ཕུལ། ཕྱི་ཚེས་17ཉིན་དཔལ་ཤ་ལུ་དགོན་པའི་གྲྭ་གྲངས་གཉིས་དང་གཞིས་མི་གྲངས་16བཅས་བསྡོམས་མི་གྲངས་18རྒྱ་གར་གྱི་རྒྱལ་ས་ལྡི་ལིའི་ལས་འགུལ་ནང་མཉམ་ཞུགས་ཆེད་བསྐོ་གཏོང་ཞུས་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་548ནས། ཕྱི་པའི་19ཉིན་ཐའེ་ཝན་ནང་སེར་བྱེས་མཆོད་འབུལ་སྨོན་ལམ་ཚོགས་པ། འདི་གར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། རང་གཞུང་བཀའ་སྤྱི་ཐུན་མོང་གི་གསལ་བསྒྲགས་ཀྱི་དགོངས་དོན་བཞིན་ཕྱི་ལོ་2011ཟླ་10པའི་ཚེས་19རེས་གཟའ་ལྷག་པའི་ཉིན་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པས་གཙོ་འགན་བཞེས་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་13སྟེ། ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ས་གནས་བོད་ཀྱི་བུད་མེད་ཚོགས་པ། ཐའེ་ཝན་བོད་ཀྱི་གྲོགས་པོ་མཐུན་ཚོགས། ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ། ཐའེ་ཝན་བོད་རྒྱ་མཐུན་ཚོགས། ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ལྷན་ཚོགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ཐའེ་ཝན་ཡན་ལག་ཐའེ་ཝན་གཞོན་ནུའི་གླེང་སྟེགས། ཐའེ་ཝན་རྩ་ཁྲིམས་བསྐྱར་བཅོས་དམངས་ཁྲོད་ཐེབས་རྩ་ཁང་། མིའི་རང་གཤིས་སློབ་གསོ་ཐེབས་རྩ་ཁང་། ཐའེ་ཝན་ངལ་རྩོལ་དཔུང་ཁག་ལྗང་ཁུ་ཚོགས་པ། སྲོག་ཁྲིམས་བཀག་སྡོམ་སྐུལ་འདེད་མཐུན་ཚོགས། སློབ་དཔོན་ཁྲེན་ཝུན་ཁྲེན་དྲན་གསོའི་ཐེབས་རྩ་ཁང་བཅས་ནས་གཞོགས་འདེགས་གནང་སྟེ་ཐའེ་ཝན་གྱི་རང་དབང་ཐང་ཆེན་དུ་ཆུ་ཚོད་12རིང་ཕྱི་ཟླ་10པའི་ཚེས་19ཉིན་རྒྱལ་སྤྱིའི་བོད་ཀྱི་ཉིན་མོ་ཞེས་པའི་སེར་བྱེས་སྨོན་ལམ་རྒྱ་ཆེ་ཞིག་གནང་ཡོད། ལས་འགུལ་སྔ་དྲོ་ཕྱག་ཚོད་9པ་ནས་འགོ་འཛུགས་གནང་བ་དང་། ཕྱག་ཚོད་9དང་ཕྱེད་ཀ་ཐོག་གསར་འགོད་ལྷན་ཚོགས་ཐོག་བོད་མི་ཚོ་མི་གྲངས་11ནས་ད་བར་བོད་ཕྱི་ནང་གཉིས་སུ་ཡོད་པའི་དཔའ་བོ་དཔའ་མོ་མི་གྲངས་11གིས་རང་གི་གཅེས་པའི་ལུས་སྲོག་བོད་རང་དབང་གི་དོན་དུ་ལུས་སྦྱིན་མཆོད་འབུལ་གནང་བར་བཀའ་དྲིན་རྗེས་དྲན་དང་མྱ་ངན་མཚོན་ཆེད་མགོ་སྐྲ་བཞར་བ་དང་། མགོ་སྐྲ་བཞར་བ་རེད། དེའི་ཁོངས་ཐའེ་ཝན་ཊར་མེ་རིག་ཐའི་ལེན་མི་རིགས་ཝེ་ཐེ་ཞུ་བས་མཉམ་ཞུགས་གནང་བ་དང་། ཁོང་གིས་བརྗོད་དོན་ལ་རང་ཉིད་མི་ཚེ་འདི་ཡི་རིང་མགོ་སྐྲ་དབུ་རིས་ཐེངས་གསུམ་བཞར་མྱོང་ཡོད་ཅིང་། ཐེངས་དང་པོ་རང་གི་ཡུལ་སྲོལ་ལྟར་གནས་བརྟན་སྡེ་པའི་ལུགས་ཀྱི་སྡོམ་པ་ལེན་སྐབས་དང་། ཐེངས་གཉིས་པ་རང་གི་ཕ་རྒན་འདས་གྲོངས་སུ་གྱུར་སྐབས་ཡིན་པ་མ་ཟད། ཐེངས་གསུམ་པ་སྐབས་འདིར་བོད་མིར་གདུང་སེམས་མཉམ་སྐྱེད་ཆེད་མགོ་རིས་བཞར་བ་ཞིག་ཡིན་ཞེས་གསུངས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བོད་མིའི་གནས་སྟངས་དང་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྗེས། བོད་མི་སེར་སྐྱ་མི་མང་དང་ཐའེ་ཝན་གྱི་ཡུལ་མི། ཕྱི་རྒྱལ་མི་རིགས་སོགས་མི་གྲངས་60ལྷག་ནས་ཉིན་གཅིག་རིང་ཟས་བཅད་ངོ་རྒོལ་དང་སྨོན་ལམ་གསུང་འདོན། མ་ཎི་ཡིག་དྲུག་སོགས་གསོག་སྒྲུབ་གནང་བ་རེད། ཕྱི་དྲོ་ཐའེ་ཝན་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཇན་ཏཱ་ལགས་ཀྱིས་ཟས་བཅད་གནང་ཡུལ་དུ་ཕེབས་ནས་བོད་མིར་རྒྱབ་སྐྱོར་གྱི་གསུང་བཤད་གནང་བ་མ་ཟད། དགོང་དྲོ་ཐའེ་ཝན་བོད་རྒྱ་མཐུན་ཚོགས་ཀྱི་ཚོགས་གཙོ་དགེ་རྒན་ཆེན་མོ་སྐུ་ཞབས་སུ་ཀྲི་བོན་ལགས་ཀྱང་ཆེད་དུ་ཤིང་ཀྲུའུ་གྲོང་ཁྱེར་ནས་བོད་མིར་རྒྱབ་སྐྱོར་གནང་ཆེད་ཕེབས་ཏེ་གསུང་བཤད་ཀྱང་གནང་ཡོད། དགོང་དྲོ་ཕྱག་ཚོད་9པའི་ཐོག་བོད་རིགས་ཚོགས་པའི་ཚོགས་གཙོ་སྒྲ་གཅན་པ་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ནས་སྨོན་ལམ་རེ་ཞིག་མཇུག་སྒྲིལ་གནང་བ་རེད། དེ་བཞིན་ཐའེ་ཝན་གྱི་རྒྱ་མི་རིགས་སྲས་མོ་ལི་ཝུན་ལི་ཡུན་གྲོང་ཁྱེར་ཐའེ་ཀྲུང་ཁུལ་ནས་ཆེད་དུ་བོད་མིར་རྒྱབ་སྐྱོར་བྱེད་པར་སླེབས་ནས་མགོ་སྐྲ་བཞར་བ་ཞིག་ཡིན་འདུག། གསར་འགོད་ལྷན་ཚོགས་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་ ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ལྷན་ཚོགས་ཚོགས་གཙོ་སྐུ་ཞབས་ལིན་ཅཱ་ཧྥེ་ལགས་དང་། ལི་ཝན་བོད་ཀྱི་གྲོགས་པོའི་མཐུན་ཚོགས་ཚོགས་གཙོ་ལྕམ་ཅིའུ་མི་ལི་ལགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཐའེ་ཝན་ཡན་ལག་ཚོགས་པའི་ཚོགས་མི་སྲས་མོ་ལིན་ཤིན་དབྱིན་ལགས། ཐའེ་པེ་གྲོང་ཁྱེར་གྲོས་ཚོགས་འཐུས་མི་ལྕམ་ཅན་ཡུ་ཨེན་ལགས། ཐའེ་ཝན་གྱི་དེ་སྔའི་སྲིད་བློན་གཞོན་པ་ལྕམ་ཝེ་ཅུན་ལིན་ལགས་བཅས་ནས་བོད་མིར་གདུང་སེམས་མཉམ་སྐྱེད་དང་། མུ་མཐུད་བོད་མིར་རྒྱབ་སྐྱོར་གནང་རྒྱུ་མ་ཟད། ཐའེ་ཝན་གཞུང་གིས་རྒྱ་ནག་སྐམ་ས་དང་འབྲེལ་ལམ་བྱེད་སྐབས་བོད་དོན་གླེང་སློང་དགོས་པའི་རེ་འདུན་གནང་བ་སོགས་ཀྱི་གཏམ་བཤད་གནང་། སྐབས་འདིའི་ཟས་བཅད་ངོ་རྒོལ་དང་སྨོན་ལམ་སྐོར་ཐའེ་ཝན་གྱི་གསར་ལམ་བརྙན་འཕྲིན་དང་ཚགས་ཤོག་དྲ་རྒྱ་སོགས་ནང་གནས་ཚུལ་གང་མང་བཀོད་ཐོན་བྱུང་བར་བརྟེན། ཁྱབ་བསྒྲགས་ཤུགས་ཆེ་བྱུང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོ་ཤོག་གྲངས་550་ཐམ་པ་ནས་སྦིར་གཞིས་ཆགས་སུ་བོད་དོན་ལས་འགུལ། ཟླ་འདིའི་ཚེས་19་ཉིན་བོད་མི་གནས་སྡོད་བྱེད་སའི་ས་གནས་ཚང་མར་དུས་གཅིག་ལ་བོད་དོན་ལས་འགུལ་སྤེལ་གྱི་ཡོད་པ་རེད། རྒྱ་གར་ཧི་མ་ཅལ་སྦིར་ས་གནས་སུ་ཡང་དགོན་སྡེ་ཁག་ཏུ་སེར་སྐྱ་མི་མང་གིས་ཟས་བཅད་ལས་འགུལ་དང་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་སྦིར་ནང་ཆེན་ཅོང་ད་ར་བོད་མིའི་གཞིས་ཆགས་ལས་ཁུངས་ནས་འདི་ག་གསར་ཁང་དུ་གནས་ཚུལ་བཏང་བའི་ནང་འཁོད་དོན། དཔལ་ལྡན་བཀའ་སྤྱི་གཉིས་ནས་བཀའ་ཡིག་ཕེབས་དོན། ཕྱི་ལོ་2008་ལོ་ནས་བཟུང་བོད་ས་ཡོངས་རྫོགས་ཐབས་སྡུག་དང་མཛའ་གནས་སུ་གྱུར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རང་གི་ཡུལ་དང་མི་རིགས་དོན་དུ་རང་གི་ལུས་སྲོག་མཆོད་མེ་ཕུལ་བའི་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་ཆེད། སྦིར་སྡེ་ནང་གསུམ། སྦིར་སྡེ་ནང་གསུམ་གྱི་ཁྱབ་ཁོངས་ནས་ཕྱི་ལོ་2011་ཟླ་10་པའི་ཚེས་19་ཉིན་ཟས་བཅད་སྨོན་ལམ་མཆོད་འབུལ་ཁག་གསུམ་ཚོགས་ཡོད་པའི་ཟས་བཅད་སྨོན་ལམ་མཆོད་འབུལ་དང་པོ། དཔལ་ཤེས་རབ་གླིང་དགོན་པ། ཟས་བཅད་སྨོན་ལམ་གཉིས་པ། སྦིར་སྙེ་མ་དགོན་པ། སྨོན་ལམ་གསུམ་པ། དཔལ་རྫོང་སར་དགོན་པ་བཅས་ཡིན། སྔ་དྲོ་ཆུ་ཚོད་9་པའི་ཐོག་དཔལ་རྫོང་སར་བཤད་གྲྭར་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་གདུང་སྲས་རཏྣ་བཛྲ་རིན་པོ་ཆེ་དང་། དཔལ་ཕུན་ཚོགས་ཕོ་བྲང་གདུང་སྲས་ཨ་བི་ཏ་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་སྐུ་བཞུགས་ཐོག་དགེ་འདུན་པ་གྲངས་200་ཙམ་དང་། སུ་ཇཱ་བོད་ཁྱིམ་དགེ་ལས་སློབ་ཕྲུག་གྲངས་1300་ཙམ། ཅོང་ཏི་ར་བོད་ཁྱིམ་དགེ་ལས་སློབ་ཕྲུག་གྲངས་600་ཙམ། སམ་བྷོ་ཊ་སློབ་ཕྲུག་དང་སློབ་དགེ་གྲངས་150་ཙམ། མང་ཚོགས་གྲངས་40་ཙམ། སྨན་རྩིས་ཁང་ནས་གྲངས་16་བཅས་ཚང་འཛོམས་ཀྱིས་ཟས་བཅད་མཆོད་འབུལ་དུ་མཉམ་ཞུགས་གནང་ཡོད། དེ་ནས་སྔ་དྲོ་ཆུ་ཚོད་9་དང་སྐར་མ་15་ཐོག་སྦིར་ནང་ཆེན་ཅོང་ཏི་ར་ས་གནས་འགོ་འཛིན་བསྟན་འཛིན་རབ་དགའ་ལགས་ནས་མཆོད་འབུལ་ངོ་སྤྲོད་དང་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་ཞུས། དེ་ནས་ དཔལ་ས་སྐྱ་སྒྲོལ་མ་ཕོ་བྲང་གདུང་སྲས་རཏྣ་བཛྲ་རིན་པོ་ཆེ་དང་། དཔལ་ཕུན་ཚོགས་ཕོ་བྲང་གདུང་སྲས་ཨ་བི་ཏ་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་དབུ་བཞུགས་ཀྱིས་སེར་བྱེས་སྨོན་ལམ་མཆོད་འབུལ་དབུ་འཛུགས་གནང་བ་དང་། ཕྱི་དྲོ་ཆུ་ཚོད་4པའི་ཐོག་སྨོན་ལམ་མཆོད་འབུལ་མཇུག་སྒྲིལ་མཛད་པའི་གནས་ཚུལ་སྙིང་བསྡུས་སུ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ད་ཐེངས་བལ་ཡུལ་བོད་མིའི་ལས་འགུལ་ལ་དམ་དྲག་བྱུང་མེད། ད་ཐེངས་བལ་ཡུལ་དུ་བཙན་བྱོལ་བོད་མིའི་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་པའི་གཞུང་འབྲེལ་མི་མང་ལས་འགུལ་ལ་བལ་ཡུལ་གཞུང་ཕྱོགས་ནས་དམ་དྲག་བཀག་སྡོམ་གང་ཡང་མ་བྱུང་བར་ས་གནས་ཁག་སོ་སོའི་ལས་འགུལ་སྤེལ་ཡོད། བོད་ནང་གི་ཛ་དྲག་གནས་སྟངས་ལ་སྐྱོབ་ཆེད་ཚེས་19ཉིན། བཙན་བྱོལ་བོད་མིའི་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་པའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བཀོད་ཁྱབ་ལྟར། བལ་ཡུལ་དུ་བོད་མི་ཡོད་སའི་ཡུལ་ལུང་གཞན་དང་གཅིག་མཚུངས་ས་གནས་ཁག་སོ་སོར་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་བོད་མི་འདུ་འཛོམས་བྱས་ནས་ལས་འགུལ་སྤེལ་ཡོད་པ་དང་། ད་ཐེངས་བོད་མིའི་ལས་འགུལ་ལ་བལ་ཡུལ་གཞུང་ཕྱོགས་ནས་དམ་དྲག་བཀག་སྡོམ་སོགས་གང་ཡང་བྱས་མེད་ཐོག་ལས་འགུལ་སྤེལ་སར་ཉེན་རྟོག་མི་སྣ་ཡང་མངགས་གཏོང་བྱས་མེད་པ་རེད།